དོན་དཔྱད་གླེང་ལ་གསན་གཟིགས་གནང་མཁན་ཚང་མ་ལ་མཛའ་བརྩེའི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨ་ནི་ང་འདི་གཙོ་སྐྱོང་བ་གྲུབ་མཐར་རྒྱལ་ཡིན། ད་ལྟ་དམིགས་བསལ་གྱིས་ད་ལྟ་པེ་རིས་ལ་བོད་ཀྱི་མ་འོངས་པའི་མདུན་ལམ་གྱི་ཚོགས་ཆེན་འདི་དང་བསྟུན་བྱས་རྒན་རྒྱ་ལོ་ལགས་མཇལ་སོང་། ཨ་ནི་རྒན་རྒྱ་ལོ་ལགས་འདྲ་བོ་ཆ་མཚོན་པ་ཡིན་ན་བོད་ཕྱི་ནང་གཉིས་ཀ་ལ་ཤེས་ཡོན་ཐོག་ཐོག་དང་དེ་ཚོ་མ་ལ་ཕྱག་ལས་ཡུན་རིང་པོ་གནང་མཁན་གྱི་ཅིག་སློབ་དཔོན་བྱས་ཨ་ནི་དགེ་རྒན་བྱས་ཨ་ནི་འབུམ་རམས་པ་ཅིག་ཆགས་བསྡད་ཡོད་རེད། ཨ་ནི་དེ་རིང་ང་ཚོ་གི་རྒན་རྒྱ་ལོ་མཉམ་དུ་ལ་རྒན་ལགས་ཀྱི་ཤེས་ཡོན་གྱི་བརྒྱུད་རིམ། ཨ་ནི་བོད་ནང་གི་ཤེས་ཡོན་གྱི་ད་ལྟའི་གི་སྲིད་བྱུས། ཨ་ནི་ད་ག་ནང་བཞིན་མ་འོངས་པའི་ཤེས་ཡོན་གྱི་ཁ་ཕྱོགས་དང་འབྲེལ་བའི་ཐོག་ནས་རྒན་ལགས་ཀྱི་ཉམས་མྱོང་གཙོ་བོ་བྱས་བྱས་མ་འོངས་པའི་བོད་ཀྱི་ཤེས་ཡོན་དང་མདུན་ལམ་དེ་ཚོ་སྒང་ལ་བཀའ་མོལ་ཞུ་གི་ཡིན། ཐོག་མ་དེ་ངས་རྒན་རྒྱ་ལོ་ལ་བཀའ་འདྲི་ཞུ་ཡ་གཅིག་འདི་ཡིན། རྒན་ལགས་ཁྱེད་རང་འདྲ་བོ་ཆ་མཚོན་པ་ཡིན་ན་བོད་ནང་ལོགས་ལ་སློབ་གཉེར་གནང་རེད། བོད་ནང་ལོགས་ལ་དགེ་རྒན་གྱི་ཕྱག་ལས་གནང་རེད། ཕྱི་ལོགས་ལ་ཕེབས་བྱས་འབུམ་རམས་པ་གི་ཞིབ་འཇུག་དང་དེ་འདྲས་གནང་རེད། རྒན་ལགས་ཀྱི་སློབ་སྦྱོང་གི་བརྒྱུད་རིམ་དེ་ག་འདྲ་འདྲ་བོ་ཞིག་རེད། དམིགས་བསལ་གྱི་རྒན་ལགས་ཀྱི་སྤྱི་ཚོགས་རིག་པ་ནང་ལ་ཅིག་སློབ་གཉེར་གནང་རེད། དེ་ཚོ་གི་གནད་འགག་དེ་རྒན་ལགས་ཀྱིས་ག་འདྲ་བྱུང་ག་བྱས་ནས་ག་རེ་བྱས་ནས་དེ་གལ་ཆེན་པོ་འདྲ་བོ་ཞིག་མཐོང་། ཡ་རེད་རེད་རེད། དེ་ཁྱོད་འདི་ནང་ལ་ཚིག་འགའ་ཤས་ང་རང་ཚོ་བོད་རིགས་སྤུན་ཟླ་རྣམ་པར་ཁ་བརྡ་བརྗེ་རེས་བྱེད་ཡ་གོ་སྐབས་སྤྲད་ཡ་ལ་བཀའ་དྲིན་ཆེ་ཞུ་ཡ་དེ་ཞིག་རེད། ད་ཁྱོད་བཀའ་འདྲི་བྱེད་ཡ་དེ་ནང་དེ་རེད། སྤྱིར་བཏང་གི་ང་ཚོ་ང་སྤྱི་ལོ་1995ལོ་ནུབ་བྱང་མི་རིགས་སློབ་གྲྭ་ཆེན་མོ་ནང་ནས་དགེ་རྒན་བྱེད་ཀྱི་འགོ་བཙུགས་པ་རེད། དེ་སྐབས་གནད་འགག་ཞིག་རེད། དེ་སྐབས་གནད་འགག་གི་ནང་ནས་ཡག་ཤོས་ཤིག་རེད། བོད་ནང་ལ་མཚོན་ན་ཆ་བཞག་ན་སྲིད་ཇུས་དང་གཞན་དག་གང་འཚམ་གང་ལ་གང་འཚམ་གྱི་དེ་སྐབས་ཡག་ཤོས་ཤིག་རེད། དེ་ད་ང་ཚོ་བོད་ནང་གི་རྒན་དར་གཞོན་གསུམ་ཆ་ཚང་གི་མ་འོངས་པའི་བོད་ཀྱི་མི་རིགས་མདུན་ལམ་དེ་གང་བགྲོ་གླེང་བརྗོད་གཞི་ཆེ་མ་ཆུང་གསུམ་མང་བ་གང་ནས་ལྷུག་པོ་བྱས། དེ་ཁ་ཚང་གི་དེ་ཧ་གོ་རྒྱུ་དེ་ནང་གཙོ་བོ་དེ་རེད། ད་དེ་ནང་ང་རང་ཚོ་ཅིག་དེ་འགྲིག་གི་མི་འདུག་གོ་ཚེ། ག་བ་འགྲིག་གི་མི་འདུག་ཧ་གོ་གི་མ་རེད། ད་དེ་ཡིན་ཙང་ང་ཚོ་ང་གཞོན་སྐྱེས་ཅིག་རེད། དེའི་སྐབས་དེ་ཅིག་མི་རིགས་ཀྱི་ཞེན་ཁོག་ཚོ་ཤེས་ཡོན་ཅིག་ཡོད་ཀྱི་ལས་ཀ་ཅིག་ག་ལ་གང་འཚམ་བྱེད་ཀྱི་ཡིན་ཟེར་རྒྱུ་འོས་འདྲ་གི་མི་ཞིག་རེད། དེ་འདྲ་ད་བོད་ཡིག་སྡེ་ཁག་ནས་དཔེ་ཁྲིད་ཅིག་འགོ་ཚུགས་ཙམ་དུ། དཔེ་ཁྲིད་གོ་སྒྲིག་བྱེད་བྱ་བོ་དེ་སྐབས་དེ་ལ་སློབ་མ་ཚོ་ཅིག་འདོད་བློ་མ་ཁེངས་པ་བྱས། ང་རང་ཉིད་ལ་འདོད་བློ་མ་ཁེངས་པ་བྱས། དེ་འདྲ་ཞིག་ཆགས་པའི་སྐབས་དེ་ལ་ད་ག་རེ་བྱེད་དགོས་ན། གཅིག་དང་པོ་དེ་རེད། སློབ་མ་ཚོ་ཕར་སྤྱི་ཚོགས་ནང་གང་འགྲོ་ན་ཁོ་རང་ཚོ་མདུན་ལམ་ལ་ཕན་ཡག་གི་རིག་གཞུང་གསར་བ་ཞིག་ཁོང་ཚོ་སྤྲོད་ཐུབ་ན། ཁོ་རང་ཚོ་ལ་ཕན་གི་རེད། ང་ཚོ་མི་རིགས་ཀྱི་སྤྱི་ཚོགས་ཡར་རྒྱས་ལ་ཕན་གི་རེད་དེ་བསམ་སོང་། ཨ་ནི་བསམ་བློ་ཡར་དང་མར་དང་དེ་ནས་ད་སྤྱི་ལོ་1994ལོ་རེད་བ། དུང་དཀར་རིན་པོ་ཆེ་ཡ་དུང་དཀར་རིན་པོ་ཆེ་གིས་ང་དེ་སྐབས་དེ་ལྟར་གསུངས་སོང་། ང་ཚོ་རིག་གནས་འདི་ཞེ་པོ་སྲོལ་རྒྱུན་རིག་གནས་འབོར་ཆེན་པོ་ཞིག་ཡོད་རེད། ཡིན་ན་རེད་ང་ཚོ་སྤྱི་ཚོགས་དེ་ཡར་རྒྱས་འགྲོ་གི་མི་འདུག་ཨ་ཟེར། ད་དེ་དེ་བ་ན་གནད་འགག་ཞེ་པོ་ཅིག་ཡོད་ས་རེད། ད་ཁྱོད་རང་ཚོ་གཞོན་སྐྱེས་ཚོ་གསལ་པོ་ཅིག་ཤོག་ཨ་ཏོ་གསུངས་སོང་མ། ཨ་ནི་སེམས་དུང་དཀར་རིན་པོ་ཆེ་གི་དེ་བཀའ་དེ་སེམས་ལ་ཉར་ཡོད་རེད། ཉར་ཡོད་རེད། ནུབ་བྱང་མི་རིགས་སློབ་གྲྭ་ཆེན་མོ་ནང་ནས་ར་ད་ངས་ད་ཤེས་པ་ནང་བཞིན་རེད། དཔེ་ཁྲིད་ཀྱི་སྐབས་དེ་སློབ་མ་ཁོ་རང་ཚོ་འདོད་བློ་མ་ཁེངས་པ་ངས་རང་གི་དགེ་རྒན་གཅིག་ཡིན་པའི་ཆ་ནས་ངས་རང་གི་འདོད་པ་ཡང་ཁེངས་མེད་པ་འདྲ་ཞིག་ཆགས་པ་རེད། དེ་ད་དེ་སྤྱི་ཚོགས་དེ་ཡར་རྒྱས་འགྲོ་གི་མེད་པ་དེ་ཐོག་མར་སྤྱི་ཚོགས་ཀྱི་གནད་དོན་དེ་ཧ་གོ་མེད་པ་གོ་སོང་། སྤྱི་ཚོགས་ཀྱི་གནད་དོན་ཧ་གོ་ཡ་ལ་ག་རེ་ཕན་གྱི་ཡོད་རེད། དེ་སྤྱི་ཚོགས་རིག་པ་རེད་ད། དེ་ཡིན་ཙང་སྤྱི་ཚོགས་རིག་པ་དེ་ངས་རྒྱ་ཡིག་གི་སྒང་ནས་ཨ་རི་ནས་རྒྱ་ཡིག་བསྒྱུར་བྱས་འདུག་ཨ་རི་གི་དབྱིན་ཇི་མི་ཞིག་གིས་བརྩམས་རྒྱུ་སྤྱི་ཚོགས་རིག་པ་དེ་རྒྱ་ཡིག་བསྒྱུར་བྱས་འདུག་ངས་དེ་ཡ་ཀློག་དེ་ཡ་སློབ་སྦྱོང་བྱས། ཨ་ནི་དེ་ཟིན་བྲིས་ལྟ་བུའི་སློབ་ཁྲིད་ཀྱི་རྩ་འཛིན་རྩ་ཚིག་འདྲ་མ་སོང་ན་གྲ་སྒྲིག་བྱས་ལོ་གཉིས་ཀྱི་བ་ཟེར། ཨ་ནི་ནུབ་བྱང་མི་རིགས་སློབ་གྲྭ་ཆེན་མོ་ནས་ཐོག་དང་པོ་བོད་ཡིག་གི་སྒང་ནས་སྤྱི་ཚོགས་རིག་པ་དང་དཔེ་ཁྲིད་བྱེད་རྒྱུ་འགོ་ཚུགས་རེད། དེ་རྗེས་ཨ་ནི་ལོ་གཉིས་གསུམ་ཙམ་བྱས་དེ་རྗེས་དེ་ལ་ད་ངའི་སེམས་ལ་ག་རེ་ཤར་སོང་ཟེར་ན། ཡ། ད་འདི་རྒྱ་ཡིག་གི་སྒང་ནས་འདི་བསྒྱུར་མ་རེད་བ། ད་འདི་འདྲ་བྱས་འགྲིག་གི་མི་འདུག་སོ་སོ་གི་མི་ཚེ་འཕྲོ་བརླག་རེད། ཨ་ནི་དབྱིན་ཇིའི་ལུང་པ་ཞིག་དབྱིན་ཇི་གསར་དུ་སྦྱངས། དེ་རིང་ང་ལོ་35རེད། དབྱིན་ཇི་ཚིག་གཅིག་ཤེས་འགྲོ་བ་མ་རེད། ད་དབྱིན་ཇིའི་ལུང་པ་སོང་དབྱིན་ཇིའི་སྒང་ནས་སྤྱི་ཚོགས་རིག་པ་དེ་ཡག་པོ་ཞིག་སྦྱངས་ན་ད་ཞེ་པོ་ཡག་པོ་ཡོང་ས་རེད་བསམ། ཨ་ནི་ནུབ་བྱང་མི་རིགས་སློབ་གྲྭ་ཆེན་མོ་ནང་ན་ཡོད་རྒྱུ་གི་ལས་ཀ་དང་ཁང་པ་ཆ་ཚང་ང་ཡིན། ད་ཁེ་ན་ཌ་འགྲོ་ཞིག་ཁེ་ན་ཌ་འགྲོ་ནས་དབྱིན་ཇི་གསར་དུ་སྦྱངས་ཤིག་ལོ་3་དང་ཟླ་བ་8་ཐོག་ཙམ་སྦྱངས། ཨ་ནི་འགྲིག་སོང་། དབྱིན་ཇི་འགྲིག་སོང་། དེ་ནས་ཕར་ནས་སྤྱི་ཚོགས་རིག་པ་སྒང་ནས་MA་ཟིག་བླངས། MA་གི་རྗེས་ནས་2009་ཐོག་ནས་ད་སྤྱི་ཚོགས་རིག་པའི་སྒང་ནས་འབུམ་རམས་པ་འགོ་ཚུགས། དེ་ནས་2015་ལོ་ཟླ་བ་11་གི་ནང་མཐར་ཕྱིན། ཨ་ནི་མཐར་ཕྱིན་ནས་ཕྱིར་ར་བོད་ལ་ལོག་པ་རེད། བོད་ལ་ལོག་བྱས་དེ་ནས་ཁ་ཅིག་གི་མི་བོད་ལོག་ཡག་གི་མི་གཙོ་བོ་དེ་རེད། དང་པོ་གི་ནུབ་བྱང་མི་རིགས་སློབ་གྲྭ་ཆེན་མོ་ནང་འགྲོ། སྔ་མ་ནང་བཞིན་ངེད་ཀྱི་སྤྱི་ཚོགས་རིག་པ་དེ་ཡག་པོ་ཞིག་སྦྱངས། ཨ་ནི་དེ་ལ་མུ་མཐུད་དུ་དེ་ཁྲིད་ན་བསམ་སོང་རེད་བ། རེད་རེད། ཨ་ནི་གནས་སྟངས་འགྱུར་འདུག་བ་ད། ད་ནུབ་བྱང་མི་རིགས་སློབ་གྲྭ་ཆེན་མོ་ནང་ཁོ་རང་ཚོ་སློབ་གྲྭ་ནང་གི་ད་ངས་ཕྱི་ལོགས་ནས་སློབ་སྦྱོང་ལོ་མང་བ་བྱས་ཟིག་ཡིན་ཟིག་གི་ཁོ་རང་ཚོ་ར་ཅིག་ཆབ་སྲིད་ཀྱི་དོགས་པ་བྱུང་ཡོད་ས་རེད། རེད་རེད། དེ་ད་ང་འགྲོ་ས་མེད་པ་ཆགས་སོང་། ལགས་སོ་ལགས། རེད་རེད། ད་གང་ལྟར་རྒན་ལགས་ཀྱིས་གསུང་ཡ་ཅིག་བྱས་ན་གང་ལྟར་ང་ཚོ་གི་སྤྱི་ཚོགས་རིག་པ་འདི་གི་ང་ཚོ་བོད་ཀྱི་སྤྱི་ཚོགས་ནང་གི་ཅིག་དཀའ་ངལ་མང་པོ་ཞིག་ལ་ཅིག་སེལ་ཡ་གི་ཐབས་ལམ་ཅིག་ཡིན་པ་དང་། འདི་གང་ལྟར་རྒན་ལགས་ཕྱག་ལས་དང་རྒན་ལགས་སྐུ་ལས་མང་པོ་ཞེ་པོ་ཞིག་བསྐྱོན་འདུག་འདི་གཅིག་ནི་རྒན་ལགས་ཡང་བོད་ནང་ལ་ཕེབས་རྗེས་བོད་ཀྱི་སློབ་གསོ་ཐོག་ལ་མུ་མཐུད་ནས་ཕྱག་ལས་གནང་བ་དེ་འདྲའི་ཅིག་གི་ཅིག་འགོ་བཙུགས་པ་རེད། ཨ་ནི་རྒན་ལགས་ཀྱིས་ཅིག་འདི་གསུངས་སོང་། ད་ཅིག་རྒྱ་ནག་ནང་འགྱུར་བ་ཤུགས་ཆེན་པོ་ཞིག་འགྲོ། རྒན་ལགས་ཀྱིས་རྒྱ་ནག་ནང་ལོགས་ལ་ཅིག་ཕྱག་ལས་གནང་ཡ་དང་དེ་གའི་སྐུ་ངལ་འཕྲད་ཡ་ཅིག་དེ་འདྲའི་ཅིག་བྱུང་འདུག་ད་རྒན་ལགས་ལ་ཡང་དཀའ་ངལ་འཕྲད་ཡོད་རེད། དེ་ལས་ད་ལྟའི་གི་བོད་ནང་གི་ཤེས་ཡོན་གྱི་སྲིད་བྱུས་དང་དེ་ཚོའི་འོག་ནས་བོད་ཕྲུག་དང་བོད་པའི་གི་ཤེས་ཡོན་སློབ་གསོ་སྤྱི་ཡོངས་ལ་དཀའ་ངལ་འཕྲད་ཡ་ཅིག་ཆགས་བསྡད་ཡོད་རེད། ཉེ་བའི་ཆར་ལ་རྒན་ལགས་ཀྱིས་ད་གང་ལྟར་རྒན་ལགས་ཀྱིས་འདི་བོད་དོན་ལྷན་ཁང་དང་མཉམ་དུ་ལ་ཅིག་རྒྱ་ནག་གི་བཙན་རྒྱལ་རིང་ལུགས་ཀྱི་ལྟ་གྲུབ་འོག་ནས་ད་ལྟ་རྒྱུགས་ཤར་བོད་ཀྱི་ནི་ག་ལབ་དགོས་རེད། བཅའ་སྡོད་སློབ་གྲྭ་དང་དེ་ཚོ་གང་ལ་ཟེར། རྒན་ལགས་ཀྱིས་ད་ལྟ་གི་བཅའ་སྡོད་སློབ་གྲྭ་དང་ད་ལྟ་ང་ཚོ་གི་མཐོང་བ་དེ་གཅིག་རེད། ཡིན་ནའི་འདི་རྒྱབ་ལོགས་ལ་མ་མཐོང་བ་མང་པོ་ཅིག་ཡོད་བསམ་གི་འདུག་ང་ཚོ་བོད་ནང་གི་ཤེས་ཡོན་སྲིད་བྱུས་ཀྱི་དཀའ་ངལ་གཙོ་བོ་དེ་ག་རེ་ག་རེ་ཆགས་བསྡད་ཡོད་དགོངས་བོད་ནང་གི་ཤེས་ཡོན་སྲིད་བྱུས་དཀའ་ངལ་གཙོ་ཆེ་ཤོས་དེ། དང་པོ་ང་ཚོ་དེ་ཁོ་རང་ཚོ་ང་ཚོ་སློབ་གྲྭ་གཅིག་ནས་སློབ་གསོ་སྤེལ་གི་ཡོད་རྒྱུ་དང་ང་རང་ཚོ་མི་སེར་སྤེལ་ཡུལ་སློབ་གྲྭ་ཡིན་པ་སློབ་གསོ་ཡིན་པ་གི་ཧ་མ་གོ་བ་རེད། ཕལ་ཆེར་2000་ཐམ་པ་ལོ་དུ་བ་ལོ་ཟེར་ཧ་མ་གོ་བ་རེད། ད་མཐོ་བའི་བླ་མ་ཡིན་ན་དམའ་རིམ་རྒན་པ་ཡིན་ན་རེད། ང་ཚོ་སུ་དང་ཟེར་ན་ཧ་མ་གོ་བ་རེད། 2000་ཐམ་པ་ལོ་དུ་བ་འདི་གཞི་ནས་ངས་ཧ་གོ་བ་རེད། ད་སློབ་གསོ་དེ་འགྲིག་གི་མེད་པ་དེ་ཧ་གོ་བ་རེད། ཧ་མ་གོ་བ་ཡིན་ན་ཡང་དེ་ཧ་མ་གོ་ཡི་ཧ་གོ་དེ་ནི་དེ་ལ་གདོང་ལེན་ག་རེ་བྱེད་ཀྱི་ག་གནད་དོན་རྙོག་དྲ་ཞེ་པོ་འདུག་ཨ། ད་འདུག་སོང་ན་རྙོག་དྲ་དེའི་སྒང་དེ་སེལ་ཡ་ལ་ཡང་ན་དེ་གི་དཀའ་ངལ་དེ་གདོང་ལེན་ག་རེ་བྱེད་ཀྱི་ག་དེ་ང་ཚོ་གི་ཅིག་གྲོགས་པོ་མང་པོ་འགའ་ཞིག་བསམ་བློ་དང་ཞེན་ཁོག་ཆ་ཚང་ཡོད་ནི་གྲོགས་པོ་བློ་མཐུན་བློ་མཐུན་གི་འདི་འདྲ་མང་པོ་ཞིག་མཉམ་དུ་འཛོམས། ཨ་ནི་ད་སློབ་དེབ་འགྲིག་གི་མི་འདུག་ཟེར། སློབ་དེབ་ཀྱི་ནང་དོན་འགྲིག་གི་མི་འདུག་དེ་གཅིག་རེད། བསླབ་གཞི་གི་དེ་མ་ལག་འདྲ་མ་སོང་དེ་ཁོ་རང་འགྲིག་གི་མི་འདུག་ཟེར། དེ་གང་བསྒྱུར་བཀོད་གཏོང་ཡ་ལ་ཤུགས་རྒྱག་དགོས་འདུག་ཟེར། ད་ང་ལོ་10་ཐམ་པ་རིང་གང་ཤུགས་རྒྱག་རེད། དཀའ་ལས་རྒྱབ་རྒྱུ་དོན་གྲུབ་འབྲས་གཙོ་བོ་ལ་མ་སོང་ན་གཉིས་བཏང་ཟེར། དང་པོ་ང་ཚོ་མི་མང་པོ་འཛོམས་ནས་ང་ཚོ་བོད་ཕྲུག་ཚོ་ལ་ཏག་ཏག་ལབ་ན་ང་ཚོ་བོད་ཀྱི་རིག་གཞུང་གི་ནང་ནས་གང་གང་ལབ་དགོས་འདུག་ང་ཚོ་བོད་ཕྲུག་ཚོ་གི་དེ་སེམས་ཁམས་གཙང་མ་དེ་ཉར་ཐུབ་ཡ་ལ་རིག་གནས་ཤེས་བྱ་ག་ག་དགོས་འདུག་དེ་གོ་བསྡུར་ཡག་པོ་ཅིག་བྱས། ཨ་ནི་དེ་དཀར་ཆག་བཞག་མ་སོང་ན་འགྲིག་ཡ་རེད། དཀར་ཆག་བསྒྲིགས་ཚར་ལ་མ་ཡི་གེ་ཐོག་ན་མི་འདུག་དེ་ནང་དོན་ཆ་ཚང་བོད་ཕྲུག་ཚོ་ལ་དགོས་རྒྱུ། བོད་ཕྲུག་ལོ་དང་པོ་ནས་དྲུག་པ་བར་དགོས་རྒྱུ་ཤེས་བྱ་དང་ང་ཚོ་དེབ་ཀྱི་ནང་ན་མི་འདུག་ད་དཀའ་ལས་འཕྲད་རེད་བ། དཀའ་ལས་ག་བ་ནས་འཕྲད་ཟེར་ན། ནང་དོན་མེད་པ་ཡིན་ན་དགོས་ཀྱི་རེད་བ། ད་དེ་དགོས་ན་ག་བ་ནས་འདུག་ད་ཕར་འགྲོ། གྲོང་གསེབ་ནས་ང་ཚོ་འབྲོག་པ་དང་གྲོང་གསེབ་དུ་བ་ལ་མང་ལོ་རྒན་པ། ལོ་80་ཡན་སྒང་ལ་ཡོད་ཆོག་གི་དེ་རྒན་པ་ཚང་མ་ངག་ཐོག་ནས་དེ་ལ་ཅིག་བཅར་འདྲི་བྱས་ནས་ངག་ཐོག་ནས་ཁོང་ཚོ་བྱིས་པ་ཚོ་ལ་བྱིས་པའི་སློབ་གསོ་ལ་འབྲེལ་བ་ཡོད་ཆོག་གི་ཤེས་བྱ་གི་ནང་དོན་དེ་ཆ་ཚང་སྒྲ་བླངས། སྒྲ་དེ་ཆ་ཚང་ཡིག་ཐོག་ཕབ། ཡིག་ཐོག་ཕབ་ནས་ཞུ་དག་བྱས། བརྡ་སྤྲོད་དང་མཐུན་པ་གི་ཞུ་དག་ དེ་ཡག་པོ་ཅིག་གཏན་ལ་ཕབ། དེ་གཏན་ལ་ཕབ་དགོས་ཀྱི་དེ་མཁས་པ་མང་པོ་འཛོམས། ང་ཚོ་མྱི་ཁ་ཤས་ཅིག་གཏན་འཁེལ་ཅིག་བྱ་ཐུབ་མ་རེད། མཁས་པ་མང་པོ་འཛོམས། ཨ་ནི་དེ་ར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 ེ་གཏན་འཁེལ་བྱས། དེ་ལྟར་དེབ་དེ་དཔར། དེབ་རིམ་པ་གཉིས་དཔར། ལོ་དང་པོ་ནས་དྲུག་པ་བར་དུ། དེ་དཔར་བྱས་ནས། ད་ང་ཚོ་དེ་སྐབས་དེ་དེབ་ལོ་རིམ་བཞི་བ་ནས་དྲུག་པ་བར་དུ་བཏོན་ཚར་བའི་སྒང་ལ་ང་ཚོ་མདོ་དབུས་ཁམས་གསུམ་སློབ་གྲྭ་མང་པོ་བཀྲམ་རེད། བཀྲམ་དུས་སྐབས་དེ་སློབ་གྲྭ་སློབ་ཕྲུག་ཡིན་ན་རེད། ཕ་མ་ཡིན་ན་རེད། དགེ་རྒན་ཡིན་ན་ཞེ་པོ་དགའ་བསུ་བྱེད་ཀྱི་འདུག་ང་ཚོ་སློབ་དེབ་དེ། དེ་ཕ་མ་ཚོ་ནི་ཁོ་རང་ཚོ་ཕྲུ་གུ་ཚོ་ལག་ནས་དེབ་ཁོ་རང་ཚོ་གཡར་ཁོ་རང་ཚོ་ཀློག་གི་འདུག་ཟེར། ཨ་ནི་ཁྱོད་རང་ཚོ་འདི་འདྲ་ལབ་དགོས་པ་རེད། འདི་འདྲ་ལབ་དགོས་ན་ཧུར་ཐག་པ་ཐག་བྱེད་ཤོག་ད་ཕྲུ་གུ་གཞན་དག་སློབ་གྲྭར་འགྲོ་གི་མེད་རྒྱུ་དེ་མང་པོ་ངས་སློབ་གྲྭ་ནང་ང་ནི་སློབ་གྲྭ་ནང་ཕྲུ་གུ་སློབ་ཞུགས་བྱེད་རྒྱུ་དེ་ཚད་མང་པོ་མཐོ་རུ་ཕྱིན་སོང་། དེ་བཞིན་ད་ཡང་ངི་ཚེ་ང་རང་ཚོ་ལ་ཅིག་དེ་ཞུ་དགའ་ཡོད། ད་ལས་ཀ་དེ་གྲུབ་འབྲས་ཐོན་ཡོད་ར། ལོ་10་ཐམ་པ་རིང་གང་། ཨ་ནི་དེ་རྗེས་སུ་ལ་རྒྱ་མི་གི་ནང་ལོགས་ནས་ཁོ་རང་ཚོ་ཡང་ང་ཚོ་གི་དེ་ལ་དམིགས་ཏེ་སྲིད་ཇུས་གསར་བ་ཞིག་བཏོན་སོང་ང་། སྲིད་ཇུས་དེ་ག་རེ་ང་རང་ཚོ་དེ་འགོག་ཡ་རེད་ད། ག་རེ་ཞིག་འགོག་གི་རེད། ཁྱོད་རང་ཚོ་གི་སློབ་དེབ་བྲིས་བཞག་རྒྱུ་འདིའི་ནང་ནས་བརྒྱ་ཆ་གི་15་ནས་25་མིན་ད་ཡོད་ཆོག་གི་མེད། རྒྱ་ད་ཆ་ཚང་རྒྱ་གི་རིག་གནས་དགོས་མིན་ད། ཁྱོད་རང་ཚོ་གི་བོད་པ་རིག་གནས་རྐྱང་རྐྱང་བརྒྱ་ཆ་10་ནས་15་ནས་25་མ་དེ་ཡོད་ཆོག་མེད་ད་ལབ་སོང་། ད་ང་ཚོ་ལམ་ཁ་དེ་བཀག་ན། དེ་དང་པོ་རེད། དེ་བཀག་དེ་སློབ་དེབ་སོ་སོ་མདོ་དབུས་ཁམས་གསུམ་སློབ་གྲྭ་ཚང་མ་བཀྲམ། བཀྲམ་ནས་རྗེས་དེ་དེ་བ་དེ་ལོ་གཅིག་གི་ཁྲོད་ནས་མདོ་དབུས་ཁམས་གསུམ་དགེ་རྒན་ཚང་མ་སྤུངས། ངའི་ནུབ་བྱང་དང་གདན་འདྲེན་བྱས། ད་དེ་གི་དངུལ་གི་འགྲོ་སོང་ངས་གྷི་རན་ཊི་ངས་ཨ་པི་ལའི་བྱས། ད་ཞོ་ཁབ་རྒྱག་རེད། དེ་ནས་དགེ་རྒན་80་ཅིག་བུ་མོ་གི་དགེ་རྒན་80་ཅིག་སློབ་གྲྭ་ནང་སླེབས། ད་ང་ཚོས་དེབ་སྒྲིག་བྱ་རྒྱུ་དེ་ག་བ་ཞིག་ག་རེ་ཞིག་ཁྲིད་དགོས་ན་ཁྲིད་ཐེབས་ཀྱི་སྒང་གསོ་སྦྱོང་ཟབ་སྦྱོང་ཚུལ་གྲ་ཟབ་སྦྱོང་ཚུལ་ག་རེ་ད་ད་ད་ལབ་ན། དེ་སྙིང་རྗེ་བུ་དེ་དགེ་རྒན་ཆུང་ཆུང་ཁོ་རང་ཚོ་ངུས་ནོ། འདི་སྔ་མོ་ནས་ཡོང་དགོས་རེད་ཟེར། སྔ་མོ་ནས་ག་བ་ཞིག་ཡོང་མ་ཐུབ་རེད་ཟེར། ད་ལྟ་འདི་ནི་ད་ལྟ་ཡོང་བའི་རྒྱུ་མཚན་དེ་ནི་དང་པོ་ནས་ཡོང་དགོས་ཡོད་རེད་ཟེར་ཁོང་ཚོ་དེ་ལབ་དགོས་པ། རེད་རེད། ཨ་ནི་དེ་སྐབས་དེ་ངས་འགྲེལ་བཤད་རྒྱག་ཡོད་ཁོང་ཚོ། ད་འདི་ང་རང་ཚོ་ཁྱོད་རང་ཚོ་སྐྱོན་མ་རེད། ངའི་སྐྱོན་མ་རེད་ཟེར། འདི་གི་ང་རང་ཚོ་གི་སློབ་གྲྭ་གི་སློབ་གསོ་འདི་ལ་གནད་དོན་ཆེན་པོ་སྐྱོན་ཆེན་པོ་ཞིག་ཡོད་རེད། ད་ལྟ་གཞི་ནས་ཧ་གོ་རེད། ཧ་གོ་ན་དེ་ལ་བསྒྱུར་བཅོས་གཏོང་དགོས་ན་ད་དེབ་འདི་བཟོས་རེད། ལས་ཀ་འདི་བྱས་རེད་མ་གཏོགས་དང་པོ་ནས་ང་ཚོ་གི་སློབ་གྲྭ་གི་སྐྱོན་ཧ་གོ་ཡོད་མ་རེད། འདི་ལ་ཡིན་པ། དེ་ལ་ནི་ད་ཡིན་འདྲེ་ཁོ་རང་ཚོ་ཡིན་ན་ར་ད་འདི་ཞུ་འདི་ཁོ་རང་ཚོ་ད་རླངས་འཁོར་འདྲ་བཏང་ན་མ་ན་ལམ་ཀ་དེ་ཧའི་ཝེ་ནས་དེ་བྱེ་མ་ལམ་ཡོད་ར། ས་ལམ་ཨ་ཚོ་རྐང་ལམ་དེ་ནས་ཧའི་ཝེ་ལ་འགྲོ་བྱ་རྒྱུ་གི་དེ་འདྲ་གི་ཚོར་བ་ཞིག་བྱུང་གི་འདུག་ཟེར། སློབ་ཕྲུག་གི་སློབ་མ་གི་སློབ་སྦྱོང་བྱེད་གི་འདོད་པ་ཞུ་ཡོད་རྒྱུ་ཡར་རྒྱས་ཞུ་བྱས་སོང་ཟེར། དགེ་རྒན་གི་དཔེ་ཁྲིད་བྱེད་ཡ་ལ་དེ་ཞུ་དེ་ཚེ་ལས་སླ་བོ་འདུག་ཟེར། ད་སློབ་མ་གི་འདོད་པ་དང་དགེ་རྒན་གི་འདོད་པ་གཉིས་ཆ་ཐད་ཀར་འཕྲོད་ཐུབ་ཐུབ་རེད་བ། ཨ་ནི་ཡག་པོ་བྱུང་དེ་འདྲ་ཞིག་རེད། རེད་རེད། ད་དགེ་ལགས་ཀྱིས་འདི་གཅིག་གསུངས་སོང་། ཡིན་ནའི་ད་ངས་དགེ་ལགས་བཀའ་འདྲི་གཅིག་འདི་ཞུ་འདོད་བྱུང་སོང་། ད་ང་ཚོ་གི་ད་ལྟའི་གི་རྒྱ་ནག་གི་སྲིད་བྱུས་འོག་ནས་བོད་ཀྱི་སྐད་ཡིག་དང་རིག་གཞུང་དང་ནི་ང་ཚོ་བྱིས་པ་ལོ་ད་དྲུག་ནས་བྱིས་པ་18་བར་དུ་ད་མང་པོ་ཞིག་ད་ལྟ་ཤེས་ཡོན་སྲིད་བྱུས་དེ་ཚོ་འོག་ལ་བྱུང་དུས་ངའི་ངོས་ནས་དེ་ཉེན་ཁ་ཆེན་པོ་ཞིག་མཐོང་གི་འདུག་ཨ་ནི་བོད་ཕྱི་ལོགས་ཡིན་པ་ཡིན་ན་ཡང་ད་ང་ཚོ་དགེ་ལགས་དེ་རིང་ང་ཚོ་ཚོགས་ཆེན་ཉི་མ་གཉིས་སྲིད་ཡོད་རེད། ཅིག་སློབ་དེ་ཡུ་རོབ་ཀྱི་རྒྱལ་ཁབ་མང་པོ་ཅིག་སློབ་ཕྲུག་ཚོ་སླེབས་དུས་ཡང་བོད་ཡིག་གོ་བརྡ་མ་འཕྲོད་པ་དང་དེ་འདྲའི་གི་གནས་ཚུལ་ཡང་མང་པོ་བྱུང་ཡོད་རེད། དེ་འདྲ་ཡིན་དུས་དགེ་ལགས་ཀྱིས་བོད་ཕྱི་ནང་གཉིས་ཀ་ཕྱོགས་བསྡོམས་ཅིག་བརྒྱབ་པ་ཡིན་པ་ཡིན་ན། མ་འོངས་པ་ང་ཚོ་བོད་ཀྱི་སྐད་ཡིག་རིག་གནས་ཨ་ནི་བོད་མིའི་ངོ་བོ་ཚོ་ལ་ཉེན་ཁ་ཆེན་པོ་འདྲ་ཅིག་གཟིགས་ཀྱི་འདུག་ངས་ཉེན་ཁ་མཐོང་གི་འདུག་ག་རེ་ལབ་ན་ད་ང་ལོ་རྗེས་མ་2021་ལོ་ཟླ་བ་དང་པོ་ནང་ཁ་ན་ཌ་ད་ངས་སུ་སྐྱབས་བཅོལ་བ་ཆགས་པ་རེད། དེ་ནས་ངས་ཅིག་རྒྱུས་ལོན་གང་ལ་གང་འཚམ་ཡར་མར་བྱུང་སོང་། ཕྱི་ལོགས་གི་དེ་འདྲ་བྱུང་སོང་། ནང་གི་དེ་ང་ཧ་གོ་ཡོད། ད་ངས་དེ་ནང་མི་དཀའ་ལས་ཀྱི་དེ་ནང་ལས་ཀ་དེ་ནང་བྱས་ལོ་30་འགོར་རེད་བ། ཕལ་ཆེར་ལོ་30་འགོར་རེད། ཕྱི་ལོགས་གི་དེ་ར་གང་ལ་གང་འཚམ་རྒྱུས་ལོན་བྱུང་སོང་། ངས་དེ་འདོད་གི་འདུག་ད་ལྟ་བར་དུ་ང་ཚོ་བོད་མི་རིགས་ཡིན་ན་རེད། ད་རྒྱལ་ཁབ་ཡིན་ན་རེད། མི་རྒྱལ་ཁབ་ཞིག་གི་ངོས་ནས་ཡང་ན་མི་རིགས་ཤིག་གི་ངོས་ནས་མ་འོངས་པ་ལ་དེ་སྐྱོང་ཡག་གི་སློབ་གསོ་གི་ལམ་ལུགས་ཅིག་གསལ་བོ་ཆགས་མི་འདུག་བསམ་གི་འདུག་དེ་གནད་འགག་ཅུང་ཆེན་པོ་རེད་བསམ་གི་འདུག་ ད་ལྟ་བར་དེ་ན་སོ་ཆུང་མ་ཆུང་དང་། དེ་གཅིག་རེད། གཉིས་ནི་ད་བོད་ནང་ང་ཚོ་འདི་ན་ཁག་ཡོད་མ་རེད། རྒྱ་མི་གི་སློབ་གྲྭ་དེ་སྒྲིག་འཛུགས་བྱས་པའི་ངོས་ནས་སྟངས་འཛིན་བྱས་པ་རེད། བཀག་སྡོམ་སྟངས་འཛིན་ཞེ་པོ་བྱས་པ་རེད། སློབ་དེབ་ཀྱི་ནང་དོན་གྱི་སྒང་ནས། དགེ་རྒན་ལ་ལས་ཀ་སྤྲད་ཡག་གི་སྒང་ནས། སྐད་ཡིག་སློབ་ཁྲིད་ཀྱི་སྐད་ཡིག་གི་སྒང་ནས་ཁོ་རང་ཚོ་སྲིད་ཇུས་རིམ་པ་བཞིན་དུ་ཡོང་སོང་། དེ་སྲིད་ཇུས་དེ་གཏན་འཁེལ་བྱེད་ཡག་ལ་ང་ཚོ་ཐོབ་ཐང་ཡོད་མ་རེད། ཁོ་རང་ཚོ་བྱེད་ཡོད་རེད། ཁོ་རང་ཚོ་གི་བྱེད་རྒྱུ་དེ་ག་རེ་ཟེར། ཡ་ཐོག་དང་པོ་ནས་ཁོ་རང་ཚོ་གི་བྱེད་རྒྱུ་གི་དེ་ལས་ཀ་དེ་དེ་རེད་འདུག་དེ་མི་སེར་སྤེལ་ཡུལ་གྱི་སློབ་གསོ་གི་དེ་ངོ་བོ་དེ་རེད་འདུག་དེ་གང་ནས་འགྲོ་ན་ང་རང་ཚོ་དེ་ངོ་བོ་དེ་བརྗེ་ཡ་ལ་སྟོབས་ཤུགས་ར་ཡོད་མ་རེད། ཐོབ་ཐང་ར་མི་འདུག་ག་ད་ལྟ་ལ་ན། དེ་དང་ཕྱི་ལོགས་ནས་ངས་དེ་བསམ་སོང་། ཕྱི་ལོགས་ནས་ད་ཡིན་འདྲ་ཞིག་ཡིན་དགོས་ཀྱི་མ་རེད། ངས་དེ་བསམ་སོང་། ཕྱི་ལོགས་ནས་སློབ་གསོ་གི་གཞུང་ལུགས་ཀྱི་སྒང་ནས་འཐུས་ཤོར་བྱུང་འདུག་བསམ། ལག་ལེན་སྒང་ནས་ཁོ་རང་ཚོ་མི་རབས་རྒན་དར་གཞོན་ཚོ་ཧུར་ཐག་ཐག་ཐག་སྐྱེ་ཡོད་ཀྱི་བསམ། ང་དེ་100%ཡིད་ཆེས་ཡོད། ཡིན་ད་རེད། གཞུང་ལུགས་ཀྱི་སྒང་ནས་མགོ་མ་ཚོས་ཡག་ཅིག་གནད་དོན་ལྷག་བསྡད་ཤོག་དེ་ཡིན་གྱི་རེད་བསམ་འདུག་ད་རྒན་ལགས་སློབ་གསོ་པ་ཅིག་ཆགས་བསྡད་ཡོད་རེད། ད་གང་ལྟར་ལོ་མང་པོ་ཞིག་ལ་ཕྱག་ལས་གནང་ཡོད་རེད། ད་ད་ལྟ་ང་ཚོ་གི་རྒན་ལགས་ང་གཉིས་ཀྱིས་གང་ནས་བཀའ་མོལ་ཞུས་འདུག་ད་ད་ལྟ་བོད་ཕྱི་ནང་གཉིས་ཀྱི་ཤེས་ཡོན་གྱི་སློབ་གསོ་དེ་ཅིག་ཉེན་ཁ་ཆེན་པོ་དང་ཛ་དྲག་ཆེན་པོ་ཅིག་ད་དེ་འདྲའི་ལ་ད་ང་ཚོ་ཅིག་ཛ་དྲག་ཆེན་པོ་དང་ཉེན་ཁ་ཆེན་པོ་ལ་ནི་ཤ་ཟ་ན་འགྲིག་གི་ཡོད་མ་རེད། སྡུག་སྡུག་གི་མ་རེད། འགྲོ་ཡ་ཡོད་མ་རེད། དེ་ཚོའི་ཐོག་ལ་ང་ཚོ་བོད་ཕྱི་ནང་གཉིས་ཀྱི་ད་སྒྲིག་འཛུགས་ཅིག་ཡིན་ན་འགྲིག་གི་འདུག་ཚོགས་པ་ཅིག་ཡིན་ན་འགྲིག་གི་འདུག་སྒེར་པ་ཅིག་ངོས་ནས་དེ་ཚོའི་ངོས་ལ་གདོང་ལེན་ག་རེ་བྱེད་ཡ་ཡོད་རེད། ལས་ཀ་ག་རེ་བྱེད་ཐུབ་ཀྱི་རེད། གདོང་ལེན་གྱི་སྒང་ནས་གཞུང་ལུགས་ཀྱི་སྒང་ནས་གདོང་ལེན་བྱེད་ཡ་དེ་གཙོ་བོ་གཞུང་ལུགས་སྒང་ནས་བཤད། ང་ཚོ་བོད་ཀྱི་མི་རིགས་ཀྱི་རིག་གནས་དང་སློབ་གསོ་གཉིས་ཀྱི་བར་གྱི་འབྲེལ་བ་དེ་ག་ཚད་ག་ཚད་རེད། དེ་སྒང་ཚད་ཞིབ་འཇུག་ཡག་པོ་ཞིག་བྱེད། གཞུང་ལུགས་ལ་སྦྱར་ཏེ་འཛམ་གླིང་ཐུན་མོང་ཚད་ལྡན་གྱི་རིག་གཞུང་སྒང་ནས་ཞིབ་འཇུག་ཡག་པོ་ཞིག་བྱས་ན། བོད་ཀྱི་རིག་གནས་ར་བོད་ཀྱི་སློབ་གསོ་གཉིས་ཀྱི་བར་གྱི་འབྲེལ་བ་དེ་ག་རེ་རེད་དེ་གསལ་བོ་ཆགས་ཀྱི་རེད། དེ་གསལ་བོ་ཆགས་ན་གཞུང་ལུགས་ཀྱི་ད་ལག་ལེན་ལ་མཛུབ་སྟོན་བྱེད་དགོས་རེད་བ། ད་ལག་ལེན་དེ་ཡག་པོ་ཡོང་གི་རེད་བསམ་གྱི་འདུག་དེ་གསལ་བོ་མ་ཆགས་པ་ན་ལག་ལེན་དེ་ཁོ་རང་གི་ལག་ལེན་རྐྱང་རྐྱང་སྒང་ནས་གསལ་བོ་ཡོང་བ་ཁག་པོ་རེད་བསམ་གྱི་འདུག་ད་ཡིན་ན་རེད། ངས་ད་རེས་ང་རྡ་རམ་ས་ལ་སོང་ནས་ཅིག་གང་ལ་གང་འཚམ་གྱི་སློབ་སྦྱོང་ཅིག་བྱེད་ཡ་མ་ཅིག་རྒྱུས་ལོན་ཅིག་བྱེད་ཡ་རེད་བ། ད་ངས་དེ་ཅིག་དཔེ་སྟོན་སློབ་གྲྭ་ཟེར་ཨེ་འདྲ་ཞིག་བཙུགས་འདུག་ཁོང་ཚོ། དེ་མ་ཟད་ཡག་པོ་རེད་བསམ་གྱི་འདུག་ག་རེ་བྱས་བསམ་གྱི་འདུག་ཟེར་ན། དེ་ཁོང་ཚོ་གི་དགོངས་པ་དེ་འཛམ་གླིང་སྤྱི་མཐུན་གྱི་དེ་སྐད་གཉིས་སློབ་གསོ་གི་དེ་གཞུང་ལུགས་གསར་བ་སྒང་ལ་ཐག་གིས་བཅད་ཆོག་གི་དེ་དགོངས་པ་དང་ཞེ་པོ་ཐུག་ཐུག་འདུག་བ། ག་རེ་ཟེར་ན། བོད་ག་དུས་ཡིན་ན་མྱི་སུ་དང་སུ་ཡིན། མི་རིགས་སུ་དང་སུ་ཡིན་ན། ཐོག་མར་ཕ་སྐད་ཀྱི་སྒང་ནས་རྨང་གཞི་བརྟན་པོ་སྲ་ཁྲ་ཁྲ་ཆགས། ཨ་ནི་སྐད་ཡིག་གཉིས་པ་གསུམ་པ་སྒང་འགྲོ་ན། སྐད་ཡིག་དང་པོ་གི་དེ་རྨང་གཞི་སྲ་ཁྲ་ཁྲ་རྒྱུ་དེ། དེ་གི་ནུས་པ་དེ་སྐད་ཡིག་གཉིས་པ་དང་གསུམ་པ་གི་ནང་འཕོ་འགྱུར་དེ་འགྲོ་ཐུབ་འདུག་བ། ད་ཕ་སྐད་ཀྱི་སྒང་ནས་སྐད་རིགས་གཅིག་གི་སྒང་ནས་རྨང་གཞི་བརྟན་པོ་སྲ་ཁྲ་ཞིག་མེད་པ་ཡིན་ན། སྐད་རིགས་གཉིས་པ་ཡག་པོ་སྦྱང་ཐུབ་མ་རེད། གསུམ་པ་ལྷག་པ་སྦྱང་ཐུབ་མ་རེད། དེ་ཡིན་དུས་ད་རེས་ངས་དེ་མཐོང་སོང་། རྡ་རམ་ས་ལ་ང་ཚོ་བོད་གཞུང་དེ་ན་དཔེ་སྟོན་སློབ་གྲྭ་གཅིག་ཡོད་རྒྱུ་དེ་མི་སྲིད་ཡག་པོ་རེད་བསམ་གི་འདུག་ལགས་སོ། ངས་རྒན་ལགས་ཀྱིས་ད་མཐའ་མ་དེ་ཞུ་ཡ་དེ་བཀའ་འདྲི་ཞུ་ཡ། ད་བཀའ་འདྲི་ཞུ་ཡ་ན། ད་དེ་རིང་རྒན་ལགས་དེ་ལ་གཞོན་སྐྱེས་མང་པོ་ཅིག་མཇལ་ཡོད་རེད། ཨ་ནི་བོད་ཕྱི་ནང་གཉིས་ཀྱི་གཞོན་སྐྱེས་མང་པོ་ཞིག་མཉམ་དུ་རྒན་ལགས་ཀྱིས་ད་དགེ་རྒན་དང་སློབ་མ་གི་འབྲེལ་བ་གི་ཐོག་ནས་ཅིག་འབྲེལ་བ་མང་པོ་བྱུང་ཡོད་རེད། ཨ་ནི་རྒན་ལགས་ཀྱིས་ད་མཐའ་མ་དེ་ལ་ད་གང་ལྟར་བོད་པའི་གཞོན་སྐྱེས་ཚོ་ལ་ཅིག་སེམས་གཏམ་འདྲ་བོ་ལབ་ན་རེད། སློབ་སྟོན་འདྲ་བོ་ཞིག་གནང་ན་རྒན་ལགས་ཀྱིས་གཙོ་བོ་དེ་ག་རེ་གསུངས། གཞོན་སྐྱེས་ཚོ་མཐོང་ནས་ང་དགའ་སོང་། བོད་ནང་ལོགས་ཀྱི་གཞོན་སྐྱེས་ཚོ་མཐོང་ནས་ང་དགའ་སོང་། སྤྱིར་བཏང་གི་ཁོ་རང་སློབ་གསོ་བཏང་ནས། ད་མི་སེར་སྤེལ་ཡུལ་གྱི་སློབ་གསོ་མྱོང་ནས་ཁོ་རང་ཚོ་བོད་ཀྱི་རིག་གནས་རྒྱུད་ལ་ཡག་པོ་ཡག་པོ་འགྱུར་ཐུབ་མ་རེད། བོད་སྐད་ཚང་མ་ཡག་པོ་བཤད་ཤེས་ཀྱི་ཡོད་རེད། དེ་ཞེན་ཁོག་ཞེ་པོ་ཡོད་རེད། ལ་རྒྱ་ཞེ་པོ་ཡོད་རེད། དེ་གཅིག་བྱས། གཉིས་ནས་ཕྱི་ལོགས་ཕེབས་ནས་ཕྱི་ལོགས་བཙན་བྱོལ་སྤྱི་ཚོགས་ནང་ང་ཚོ་གཞོན་སྐྱེས་ཚོ་ཕལ་ཆེ་བ་ཞེན་ཁོག་དང་ལ་རྒྱ་མ་ཟད་སློབ་སྦྱོང་ཡག་པོ་འདུག་བ། སློབ་སྦྱོང་ཡག་པོ་ཡོད་རྒྱུ་འདི་མི་སྲིད་གལ་ཆེན་པོ་རེད་བསམ་གི་འདུག་སློབ་སྦྱོང་ཡག་པོ་ཡོད་ན་ཁོ་ནི་སྤྱི་ཚོགས་ཀྱི་ཡར་རྒྱས་གཏོང་ཡག་དེ་ནུས་པ་ནུས་ཤུགས་ཐོན་ཐུབ་གི། ནུས་ཤུགས་ཐོན་ཐུབ་ཙང་ད་འདི་ངས་སྔ་མ་ཉིན་འགའ་ཤས་ལས་ཁུངས་ཉིན་འགའ་ཤས་དུ་བཤད་མྱོང་། ག་རེ་ལབ་ན་ང་ཚོ་མ་འོངས་པ་ན་སྐད་དེ་སྐྱབས་མགོན་རིན་པོ་ཆེ་ཞང་མ་རེད་ཁོ་དེའི་དགོངས་པ་མ་རྫོགས་དེའི་བར་ལན་དུ་བ་ལ་བོད་རྒྱ་གཉིས་དཀའ་རྙོག་སེལ་མ་ཐུབ་པ་ཡིན་ན། དེའི་རྗེས་ནས་མ་འོངས་པ་ན་ང་ཚོ་བོད་གཞིས་བྱེས་གཉིས་ཀྱི་ནང་ནས་ལམ་ཁ་གཅིག་ག་ཡོང་། མཐུན་ལམ་གཅིག་ཡོང་། མཉམ་འབྲེལ་ཞེ་པོ་བྱས་ནས་སྟོབས་ཤུགས་ང་ཚོ་མ་འོངས་པ་བོད་ཀྱི་མི་རིགས་ཀྱི་སོན་རྩ་ན་མ་སོང་ན་ཨེ་གཞན་གཞོན་གཅིག་རེད་བསམ་གི་འདུག་འདི་ཁོ་རང་ཚོ་ཅིག་སྣེ་ཁྲིད་ཡག་པོ་ཟིག་བྱེད་ཡ་དེ་ད་ལྟ་ནས་མ་རེད། གྲ་སྒྲིག་བྱེད་དགོས་རེད། ཡག་པོ་འདི་མི་སྲིད་གལ་ཆེན་པོ་རེད་དེ་བསམ་སོང་། ལགས་སོ། རྒན་ལགས་ཐུགས་རྗེ་ཆེ། དེ་རིང་ད་ག་འདྲ་ང་ཚོ་ཉི་མ་གསུམ་ཚོགས་འདུ་ཚོགས་བྱས་རྒན་ལགས་མཛད་འཕྲིན་ད་དཀའ་ལས་སྐུ་ལས་མང་པོ་བསྐྱོན་ཡོད་རེད། དཀའ་ལས་མང་པོ་ཁག་ཡོད་རེད། ཡིན་ནའི་དུས་ཚོད་ལ་མ་བསྟུན་བྱས་ང་ཚོ་བོད་དོན་བརྗེ་ལེན་ཡོང་དོན་ལ་བོད་མིའི་སློབ་གསོ་དང་ཤེས་ཡོན་མང་པོ་ཁ་ཕྱོགས་སུ་གང་ལ་བཀའ་མོལ་གནང་བ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཡ་ཡ་ཐུགས་རྗེ་ཆེ།